སོ། ཚང་མ་ལོ་ལ་ཡིན་གྱི་ཇི་ཡ་བཀྲ་ཤིས་བདེ་ལེགས། ཁོ་འོད་འདུག་ཅག་མི་གི་འདི་གའི་འོད་འདུག་ཅག་མོ་རང་རེད་ད་དེ་ད། ང་ད་ཏི་སི་འདུས་ད། གད་སྙིགས་གཡུག་ག་འདུག་ད་ལ་ར། ང་གད་སྙིགས་ང་མ་རེད། ང་ཆོ་ལོ་འདུག་མི་ཆེ། ཧེ་ལོ། ཚང་མ་ལོ་ལ་ཡིན་གྱི་ཇི་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་ཡེ་ཤེས་ཁྲིད་ལེ་ཡིན། ཨ་ནི་ད་ང་ཚོ་དེ་རིང་འདི་གེམ་འདི་ག་རེ་ལབ་ན། Who is most likely to ལབ་འདི་ཡ་འོ་འདི་གེམ་འདི་རྩེ་ར། ཨ་ནི་ད་འོ་འདི་གེམ་རྩེ་ཡ། སི་ཊར་ཊི་ཆོག་ར། ཨ་ནི་དུས་ཚོད་མང་པོ་མ་ཟ་ནས། ད་ཡེ་ཤེས་མང་པོ་ཁྲིད་ད་ལེ་ཁྲིད་ཤོག་ད་ལེ་ད་མི་མང་པོ་ཞུ་ཅིག་གི་ཨ་ནི་ངས་ཡེ་ཤེས་ཁྲིད་ལེ་ད་ལ། ཨུ་ཚུགས་ཡོད་རྒྱ་ཡིན། ཨུ་ཚུགས་ཡོད་རྒྱ་ཡིན་ལགས་སོ་ལེ་སོ་ཡ། ཨོ་ཁེ་ད་དེ་རིང་ངོ་དེ་སི་ཊར་ཊི་བྱེད་གོ། ཡིན་ད། Who is most likely to talk to animals? ཡེ་ཤེས་ཡེ་ཤེས་ཨེ་ནི་མལ་སི་ཊོག་བྱེད་དགོས་ཡ། ཁྱོད་ནན་སི་དང་དེ་ཚོ་ཀྱང་སྐད་བཤད་དེ་མེད། ཡ་ལ་ཡ། ལ་ཤོ་ད། ཇོ། ང་སྐད་ཆ་ལབ་ན་ང་ཨེ་ནི་མལ་སི་ཨེ་ནི་མལ་སི་ཤེས་མེད། ཤེས་དོ་ཡ་ཁྱོད་ཞི་མི་ཚོ་ཡ་ཁོ་ཤེས་ར། སྐད་ཆ་བཤད་འདི་ཡོད། ང་ལ་ང་ལ་ཤོ་ད་ང་ལ་ཤོ། Next question འགྲོ་ར། Get afraid while watching horror movies. གཉིས་ཆ་འདི་དང་གཉིས་ཆ་གཉིས་ཆ། ཙོ་ལ་གཉིས་ཆ་ར་ནི་ཡེ་ཤེས་ཏི་ཞིག་མང་ང་། ཁོ་འོད་འདུག་ཅག་མི་གི་འདི་གའི་འོད་འདུག་ཅག་མི་གི་ང་ངོ་ད་འདི་ཤེས་རེད་འདི། འདི་ཤེས་རེད་འདི། འདི་ཤེས་རེད་ར་ང་ལ་ཡིན་འདི། ནི་ཁོ་ད་ཡོད་ར། ཁོ་ཡ་ཤེས་ཀྱི་ཡོད་ར་ང་གཉིས་ཀ་ཤེས་ཡོད། སྐད་ཆ་ན་འགྲོ་ཤེས་ཀྱི་ཡོད་ར། ཨོ། ད་འདི་ད་ཀོ་ཤན་དང་འབྲེལ་བ་ཡོད་མ་རེད་ནས་ཁོ་ཡོད་ར་སྐད་ཆ་ན་ལ་ད་འདུག་མ་རེད། ངོ་རང་རེད་ད་དེ་ད། ང་ད་ཏི་སི་འདུས་ད། གད་སྙིགས་གཡུག་ག་འདུག་ད་ལ་ར། ང་གད་སྙིགས་གཡུག་ག་འགྲོ་ལ་ན་ང་ལམ་སང་འགྲོ་མ་རང་ཅག་ལི་ཡོད་ད། ད་ཡ་དོ་ལོ་སྐབས་དེ་ཚང་མ་ད་ང་མགོ་ན་ང་གཅིག་པུ་འགྲོ་ཡ་ཞིག་ད་ཨ་མ་མཉམ་དུ་ཡ་མིན་ན་ཁྱོད་མཉམ་སྐད་ཆ་དྲིས་ར་གཞོན་པ་ད། Okay, next question. Cancel plans at the last minute. ང་མ་རེད། ང་ཆོ་ལོ་འདུག་མི་ཆེ། ལན་དུ་ཆེ་མེད་ང་། ཨེ་ནི་ཁྱོད་ཡོད་ར། མཚམས་མཚམས་ཡང་པི་ལན་འགྲོ་གོ་ལེ་རེད་ཡ། ཁོ་འགྲོ་ཡ་ཡོད་དཀའ་ལས་ཁག་པོ་ཆོ་ལོ་ལ་ཡ། ཨ་ནི་ང་ཚོ་མཉམ་དུ་འགྲོ་གོ་ལེ། ད་ཁོ་ཨོ་ཁེ་ཨེག་སེབ་བྱེད་ད་ཁོ་འགྲོ་གོ་རོ་ལེ་ར། ཨ་ནི་ང་ཚོ་གཅིག་ཚ་ཚ་མི་སྐྱོ་རོ་ཆེ་ར། ཁོ་ལ་སི་ལ་འགྲོ་ཡ་ཉོ། ཨ་ནི་པི་ལན་མཚམས་མཚམས་སྐད་ཆ་བྱེད་ཡ། ཆེ་མེད་ང་ཆེ་ཉུང་མེད་ད་ན་ད། ཨ་མ་ཨུ་ཚུགས་ཡང་འགྲོ་ལེ་དེ་རེད་འདི། འགྲོ་དེ་རེད། ནི་ཁྱོད་འགྲོ་ཡ་དཀའ་ལས་ཁག་པོ་ཡོད་ར། འདུག་ད་ཡང་འདུག་ཁྱོད་རེད་ད། དོན་གོ་དྲང་པོ་ལ་ཡ་ད། འོ་དེ་ཨ་ཅག་རེད་ད། དེ་དུང་ཡ་ཡ། ཨ་ལ་ས་ང་མ་ར་ང་པི་ལན་མེད། Next question. Do adventure sports. ད་ང་ར་ད། ང་གཉིས་ཀ་ཨེ་འདྲ་མང་པོ་བྱེད་འོ་མ་དྲང་པོ་བྱས་ན་སི་པོར་ཊི་སི་ཡ་ང་ད་བྱེད་འོ་ར་མེད། ཁོ་ཡོད་ར་སེ་གལ་བཏང་ནས་འགྲོ་ར་ཡ། ད་སེ་གལ་བཏང་རོ་བྱེད་ཡ་ཁྱོད་མཚམས་ཁྱོད་ཡ་ཁྱོད་ཁོ་མང་བྱེད་དེ་བྱེད་ང་ལས་ཡ། Burn the house while cooking. ཁོ་རེད། ང་མ་རེད། ཁྱོད་ཡོད་པ་ཅིག་བརན་བྱེད་མེད། ང་མ་རེད། འོ་དེ་ང་མ་རེད། འོ་དེ་ཨ་མ་རེད། ཨ་མ་ཡི་ཁ་རེ་སྒོ་ང་འགྲོ་ཤ་འགྲོ་ཅིག་ཟོས་ཚར་ཚོ། གང་ཅིག་ཐག་ལ་ཅིག་མེད་པར་ཟོས། ཁྱོད་འགྱུར་ད་ཏི་ཏི་ལ་ནང་པའི་ལམ་ཡོད། ཐེངས་མ་གཉིས་དེ་འདི་ལ་ཉུ་ཡོད་སྐྱེ་བ་ར་གང་ལ། ང་རྒྱུད་པ་གཅིག་ལྟ་དུ་ཡོད་ར་ཞུ་གི་ཁ་ལ་ཟེར་དུ་ར་ཏི་ཏི་སྒང་ནས་ང་ཚོ་ཡོད་ར་དོ་བ་མང་པོ་ཐོན་ན་ང་ཚོ་ཏི་ཏི་ལས་འབར་གི་ཡ་ཨ་ལམ་ང་ཚོ་དེ་འབར་དུ་ཡོད་ར་ངོ་ལྟོས་ཞེས་སུ་ང་ཁ་ལ་ན་མི་ཚང་མ་གཉིད་ཁུག་དུ་ཡོད་ར་ཞོན་ངོ་ངོ་ད་ངོ་དེ་ལམ་སང་གི་ཐེ་ཁྱི་རེད་ན་ཐ་ཐ་ལ་དེ་ཁོ་ལས་སུ་ཡོད་ཡེ་ཤེས་རྒྱབ་ད་ང་རང་བ་ཆི་རེད་ཡ་ལ། རེད་རེད་ཞེ་གི་ཡ་ལངས་དེ། འོ་དེ་ཡོད་ཅོག་དོ། ཁྱོད་ར་ད། ད་ང་གཉིས་ དེ་མ་གཉིས་རོ་ཅི་ཡོད་ཁྱོད་ད་ང་ཅི་ཅི་ཡོད་ཅི་ཅི་འགྲོ་ད། ཨ་ལམ་ད་སྐད་རྒྱག་མ་རེད། Okay. Who sleeps on set? ཁྱོད་རང་རེད་འདི་ད། ལྟད་མོ་ཧ་ཏི་ད་ནས་སྐར་མ་1་ན་ཉལ་ཡ་རེད། ཨ་མ་ང་ཁྱོད་རྒྱ་ཡིན་པས་ལ་ད། ང་ད་ལྟ་བར་དུ་ཐེངས་མ་གཉིས་དེ་དེ་ཉལ་མྱོང་ཡོད་རྒྱུ་རེད་ད་སོ་ཕ། ཁྱོད་ད་བེད་ཁོ་ཉལ་དེ་ལྟད་མོ་རྫོགས་རྫོགས་བར་དུ། ང་ཡོད་དྲང་པོ་ཤོད་ར་ང་ཡོད་ར་ང་སོ་ང་ཡོད་ལྟད་མོ་ཏི་སི་ཏེ་ལམ་སང་གཉིད་ཤོར་རྒྱུ་ད་འོ་ཡ་ཁོ་གཉིད་ཤོར་ཨ་ནི་ཀ་ལག་པོར་ད་ལྟ་བར་དུ་ཡོད་ར་དེ་ལ་ཡོད་ར་ཁོ་ཡོད་ར་ད་ང་ཚོ་ནང་འདི་ན་སྤོས་ནས་ཕྱིན་ནས་ཁོ་ཐེངས་མ་གཉིས་རང་གཉིས། གཉིས་ལ་གསུམ་འགྲོ་གཅིག་འགྲོ་གཅིག་གཉིས་ཡིན་ན་གསུམ་ཡིན་གཅིག་ཡིན་གྱིར། ཨེ་འདྲ་རོ་ཅི་མི་འདུག་ཉག་འོ་ར་མ་སྟ་འདི་གང་ཞིམ་མ་ཡོད་ར། ང་ད་ཡོད་ར་ག་དུས་ན་ཡོད་ར་སྐམ་སེ་ཀན་ཁ་ཤས་ཤིན་ན་ཀ་ལོ་འོད་ཁ་དུས་ན་ང་ལམ་སང་གཉིད་ཤོར་གྱི་ཐང་། ག་ལེ་མ་ཁ་གཉིད་ཁུག་ཡོད་གི་འདུག་འདི་ད། ལྟད་མོ་ཀམ་པི་ལིཊ་བྱེད་ཐུབ་མི་འདུག་དམིགས་བསལ་དགོང་དག་ཆུ་ཚོད་9་པ་སྒང་ད་བསྡད་འོར་ཐུབ་མི་འདུག་མཚམས་མཚམས་ད་ཡ་ལྟད་མོ་མང་པོ་ལྟ་ཡི་ར་ང་གཉིད་ཤོར་འགྲོ་འདུག་ཡ། Next. རེད། Laugh at the wrong moment. གད་མོ་ཤོར་གད་མོ་ཤོར་ wrong moment ལ། སུ་དང་། ཁྱོད་ཡིན་གྱི་རེད་འདི་ད། ལ་ཁོ་ར་གད་མོ་ཤོར་རེད། ད་འདི་ཤོར། གད་མོ་ལ་འདི་ཤོར་རེད། ད་འདི་ཤོར། ཀི་ཏབ་ཏ་ཅིག་ཡོད་ད་ར། ཁ་འདི་གད་མོ་ཤོར། ལ་ཚུགས་མེད་ད་ང་ཉོ། ཚོ་ནས་ཁྱོད་དྲག་པོ་བྱས་ན་ཁྱོད་ wrong moment ལ་ལབ་ཤེས་མེད། ང་གལ་སྲིད་པཱ་ལགས་མ་འོང་ཚོ་ང་ལ་བཀའ་བཀྱོན་རོགས་བཏང་འདོད་ན་ཁྱོད་གད་མོ་ང་ལ་ཆ་ལེ་གད་མེད། ཁྱོད་ཁྱོད་ཁྱོད་ཁྱོད། ཡ་ཅི་ས། ཨ་ཡ་ཅི། ཁོ་ག་དེ་དང་གལ་སྲིད་ཡོད་ར། ང་གཉིས་རྩེ་ཤོར་ད་ར། ད་ང་གཉིས་ཅིག་ག་ལ་འོ་རེད། ཅིག་ཅ་ལག་ཅིག་ད་ག་རེ་ཡིན་ནའི་ད་ག་རེ་ཡིན་ཅིག་མཚམས་ལ་རྩེ་ཤོར་གི་ར། ད་པི་ཉེ་ནང་རྩེ་མ་ཤོར་ཡོང་གི་མ་རེད་ཡ། རྩེ་ཤོར་དུས་ཙམ་པ་ད་གལ་སྲིད་ཨ་མ་དང་པཱ་ལགས་ཀྱིས་ང་ལ་འགྲོ་ཅིག་བཀའ་བཏང་བ་ཡིན་ན་ཁོ་རང་ཡོད་ར་གད་མོ་རོ་ཤོར་དུས་ག་ད་ཆེ་ཡོད་ཀོ་ག་ད་ཆེ་ཡོད། ཁྱོད་ར་འདི་ད་ག་ལ་མིག་ཆུང་ཆུང་ཅིག་འདི་བཞིན་ལྟ་ནས་ར་ང་གདོང་ཤུ་ཡོད་ནི། ཁོ་བ་རྟག་པ་ཆ་ལེ་གེར་ཨེ་ངའི་ལེགས་ར་ཨ་མ་ལ་ཨ་མ་ད་ཁོ་གད་མོ་ཤུ་ཡོད་འདུག་ད་ད་ང་ཁོ་ལ་ཅིག་ལ་ད་ལེ་ར་ཨེ་འདི་དེ་བ་ཆུ་ཨེ་དེ་ཨ་ཅེ་ར། ཨེ་འདི་དེ་མི་ང་ཆེན་པ་ཅིག་ཆི་དེ་ཡོད་ར་རོ་ཅིག་དེ་ཨེ་འདི་བ་དེ་བ་ད་ཨེ་འདི་ད། ཨེ་ལ་སེ་ཨེ་ད་ར་གད་མོ་ཤུ་ཡོད་ང་ལ། Okay, next. Even རེད་གཅིག་པ་ར། Who is most likely to spend the entire day watching Netflix? 100%. ང་རྟག་པ་ང་། ང་ཡུ་ཊུབ་ལྟ་ཡོད། ང་ནེཊ་ཕི་ལིགས་ནས་ལ་ལྟ་རུང་མི་ལྟ་མི་བསམ་བསམ་བྱེད་ཀྱི། ནེཊ་ཕི་ལིགས་ང་ད་མང་ ཆེ་ཀོ་རེན། ཨ་ཕ། ད་ལ་ལ་ད་ཤི་གོ་ཅིག་ལ་ད། ཅིས་ཀོ། ད་དེ་མོ་རེད། ཀོ་རེན་ཀོ་རེན་ཀོ་རེན་ཀོ་རེན། ཡ། ང་དྲང་པོ་བཤད་ན་ནེཊ་ཕི་ལིགས་ནང་ཀོ་རེན་ལྟ་ཡོད་ཡ། ཚང་མ་ལ་ལབ་ཨ་ལམ་ལྟ་ཡིན་གྱི་རེད། ལབ་ཨ་ལམ་འདི་ང་ལ་ཡོད་ར་very disappointed just ཡ། ཨ་ནི་ཡ། ཡེ་ཤེས་པ། ཡེ་ཤེས་ནེཊ་ཕི་ལིགས་མང་པོ་མང་པོ་ད་ནང་ཊི་ཝི་ནང་ལྟ་ཡི་ཡོད་ཡ། ང་ད་ཕོན་ནང་ལྟ་ཡོད་ར་ད་འདི། Next. ཨ་མ་ང་ད། Forget steps while dancing. ཨ་ཅག་ར་ཨ་ཅག་ང་ཤེས་ཐེ་མེད། ང་ཤེས་ཐེ་མེད། མ་རེད་མ་རེད། ཁོ་ཡོད་ར་འདི་ཁོ་ད་ལ་ངས་གོ་མ་ང་ཚོ་ཊིག་ཊོག་ཡོད་དེ་ཡེ་ཤེས་ངས་ཊིག་ཊོག་སུ་ད་ངས་ ཐེངས་མ་དང་པོ་ར་འདི་ད་ཨན་ད་ཅི་གོ་མ་འདི་ད། ཡ་ར་ད་ཆང་འདི་ཁྱོད་སི་ཊེབ་ནོར་ ཁྱོད་ནོར་པ་ར་ཐེངས་མ་དང་པོ་ཐོན་དུས་རྒྱག་ཚད་ཆེ་ཡོད་ར་ཨན་ད་ཁྱོད་ཡ་ར། ཨ་ནི་ཁོ་ཡོད་ར་འདི་ད་ང་སི་ཊེབ་ནོར་གི་ར། ང་ར་ད། ར་ནི་མ་རེད། ཨ་ལེ་ལ་ཤོག་ཨོ་ལ་ཤོག Next, next. Next, next. Who is more likely to do weird things in public? Weird ལོ་རེད་ཁོ་རེད། Weird, yeah. ཨ་ལེ་ཀོན་ད། ཡ་མ། སུ་weird། མིང་གི་ཆིན་ཡ་པ་གི། ཆིན་ weird ལོ། ང་ཆིན་ཁྱོད་ཅི་ཡོད། ད་ཀོན་ད། ང་ཁ་ཆེ། ཁྱོད་རེད། ཐེངས་མ་མི་འདུག་ད། ཨ་ཡ། ཁ་རེ་ཚེ་བེ་ལ་ཁ་རེ་པེ་ཤ་འགྲོ་དེ་ནས་འདི་རོ་ཅིག་ཨ་ཡ། ཅི་དེ་ད་ནི་ཡུ་ཊུབ་བི་ཌིའོ་དེ་ན། ཡ་ང་ཚོ་ང་གྲོགས་མོ་ ལོང་ནི་རོ་ཡིན་དེ་འགྲོ་ཁྲི་དེ་ར་པེ་ཤ་སྤྲད་ཅི་ཡ། ང་སྤྲད་མེད་རང་ཅག་ཁྱོད་དེ་ག་དུས་སྤྲད་ལས། མཚམས་མཚམས་ང་གྲོགས་མོ་མཉམ་དུ་ཡོད་དུས་མང་ཆེ་ང་རྒྱ་སྐད་ཚོགས་འོང་དུས་པབ་ལིག་མཉམ་དུ་པབ་ལིག་དམ་ལ་ཁ་རྒྱ་སྐད་ཚོགས་འོང་དུས་ཁ་ལོ་མཚམས་མཚམས་ཀྱི་གྲོགས་མོ་མཉམ་དུ་ཡོད་དུས་མང་ཆེ། ཁྱོད་ར་ད། ཡ་ཨོ་ཁེ་ད་ཡིན་པ་ཆ་ཤི་ཤི་ང་། Blow their money on an impulse buy. འདི་འདིར། ཨ་ཅག་འདི་ད། ཨོ་ཡ་ལ་ང་རེད་ད། ཁོས་གེམ་ལ་སྤོལ་ཆི་འདི་ཆི་མེད། ཁྱོད། གེམ་ཁོ་གེམ་ལ་ཡོད་ར་མང་ཆེ་ཁ་ལ་ཁོ་གེམ་ལ་སྤེན་ཆི་ཡ་མ་ནི་ད་འགྲོ་ར། ཆི་མེད་ལོ་གཅིག་འགྲོ་འགྲོ་སོང་། ག་དུས་ན་ཡོད་ར་ཁོ་རང་པ་ཏི་སྐབས་སུ་ང་ལ་འོ་འདི་གེ་ཅི་ཨ་ཅག་ང་འདི་འདི་གེམ་ག་ཅི་སི་རི་ཉོས་སི་རི། ཨ་ནི་ཨ་ཅག་ཁ་ཅི་སོ། ཁྱེད་མ་མི་འདུག་ན་བྱེད་བྱེད་ཡོད། ཨ་ཅག་ཁ་ཅི་དོ། ཁ་ཅི་ཡོད་ད། ཐོ་ལོ་ཅི། ཐོ་ལོ་ད་ཝེསྟ་དུ་མ་ར། གྱོན་ར། ཁ་རི་ཤོག་མེག་ཀབ་ཚོ་ཅི། མེག་ཀབ། མེག་ཀབ་ཚོ། ད་ཧང་མེད་ད་ཤ་ཤ་མི་འདུག་དེ་ནས་ང་ཡི་དྲང་པོ་བཤད་ན་ང་མང་ང་བྱེད་ཡོད་ཀྱི་རེད། ང་པེ་ཤ་མང་ང་བྱེད་ཡོད་ཀྱི་རེད། ཁོ་ད་ནང་པེ་ཤ་མང་ང་ད་ཅི་པེ་ཤ་མང་ང་ང་བེད་སྤྱོད་མང་ང་བཏང་གི་ཡོད་ཡ། ཁོ་འདི་ཞེ་དྲག་བཏང་མ་ཁོ་ནང་ལ་བསྡད་དེ་རེད་ཡ། གེམ་ལོ་རྩེ། ང་མང་ང་བཏང་གི་རེད་ད། ཨ་ཅག་ཨེ་ད་ང་ཚོ་ཞིག་ར། བཟོ་རེ་གི་ཧ་རེ་བཟོ་ཡིན་ཟེར་ར། བཟོ་རེ་གི་ཧ་རེ། ཡ་ང་ཚོ་ཀོ་ཤན་འདི་རྫོགས་སོང་། ཨ་ནི་ཚང་མ་ལོ་དེ་རིང་ཨ་ནི་གཙོ་བོ་ཡིན་ངོས་རེད་ཨ་ཡོད་ར། ཨ་ནི་ཨིན་ཇོའི་བྱེད་རྒྱུ་རེད། ཨིན་ཇོའི་བྱེད་ཡོད་ན་ཨ་ནི་ང་ཚོ་གཉིས་ཀ་ཅིག་བི་ཌི་ཡོ་འདི་ལ་ལའིཀ་ཨ་ནི་ཀོ་མེན་གང་མང་མ་སྤྲད་རོགས་བྱེད་ལ་ཡ་ར། ཨ་ནི་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད་པ་ཡ་ར། ཨ་ནི་ནེག་སི་ཊི་བི་ལོག་དེ་ལ་མཇལ་ཡོང་། བའི།